ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་དགུང་གྲངས་35ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཆེད་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་། གཞན་ཕན་ཐེབས་རྩའི་ཁྱབ་ཁོངས་མེ་སོར་བོད་ཀྱི་ཟློས་ཁང་གཉིས་ཀྱི་གོ་སྒྲིག་འོག་ས་གནས་ཀྱི་མི་མང་ཉམ་ཐག་ཚོ་ལ་ཟླ་བ་གཅིག་གི་རིང་ཞལ་ལག་འབུལ་བཞིན་པར་བརྟེན། འདི་གར་གསར་འགོད་པས་མེ་སོར་བོད་ཀྱི་ཟློས་ཁང་གི་ཚོགས་གཙོ་ཟུར་པ་རྒན་བསོད་ནམས་ཕུན་ཚོགས་ལ་ས་གནས་མི་མང་ག་ཚོད་ལ་ཞལ་ལག་ཕུལ་ཐུབ་ཡོད་མེད་དང་། ལས་གཞི་དེ་ལ་བརྟེན་ནས་ས་གནས་མི་མང་དང་བོད་མིའི་བར་སེམས་ཐག་ཉེ་རུ་ཕྱིན་ཡོད་མེད། མ་འོངས་པར་ལས་གཞི་འདི་མུ་མཐུད་སྤེལ་རྒྱུ་ཡིན་མིན་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། བོད་ཀྱི་བང་ཆེན་གྱི་ལས་ཀྱི་སྣེ་མོ་ཡོངས་དང་གསན་གཟིགས་གནང་མཁན་གྱི་རྒྱ་ཕྱི་ནང་ཀུན་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། གཞན་ཕན་ཐེབས་རྩའི་ཁྱབ་ཁོངས་མེ་སོར་བོད་ཀྱི་ཟློས་ཁང་དང་ཨ་ནི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་ཚབ་ཞུས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། ད་ག་ནང་བཞིན་གྱི་ང་ཚོ་གཞན་ཕན་ཟས་སྦྱིན་ཐེངས་གཉིས་པ་དེ་ཨ་ནི་འདུག་སེ་ཟླ་བ་གཅིག་གི་རིང་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ད་ལྟ་འཚོ་བཞུགས་ཡོད་དམ་མེད་ང་ཚོ་གནས་བབ་ཤེས་ཀྱི་ཡོད་མ་རེད་དེ། ད་ང་ཚོ་སྐུ་ཡི་འཚོ་བཞུགས་ཡོད་པའི་རེ་བ་བཅངས་ནས་ང་ཚོ་འདུག་སེ་བྱས་ནས་ད་སྲུང་བརྩི་བྱས་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་འདི་གནང་ཡག་གི་གཙོ་བོ་ད་གཞན་ཕན་ཟས་སྦྱིན་བྱེད་དགོས་ཡག་རྒྱུ་མཚན་དེ་རྩ་བའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ཡི་ཞབས་ལམ་ནང་ལོགས་ནས་ཉམ་ཐག་ཨ་ནི་འདི་ཚོ་ལ་རོགས་རམ་བྱེད་ཡ་དང་། ད་ག་ནང་བཞིན་གཅིག་གི་ལྟོ་གོས་ཀྱི་དཀའ་ངལ་ཡོད་མཁན་ལ་རོགས་རམ་བྱས་ཏེ་ཁོང་གིས་ད་ཅིག་སྐུ་ཚེ་ཞབས་ལམ་གྱི་ནང་ལོགས་ནས་ཡིན་ན་བརྟན་བཞུགས་ཀྱི་ཨ་ནི་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་དེ་ཡིན་གསུངས་པ་ནང་བཞིན། ལྷག་དོན་དུ་ཡང་ང་ཚོ་རྒྱ་གར་གཞུང་མང་གཉིས་འདི་བོད་མི་རིགས་ཉག་ཕྲ་བའི་སྐབས་སུ་ལ་བཀའ་དྲིན་ཆེན་པོ་ཞིག་ཡིན་པ་ང་ཚོས་ཡང་ཡང་གསུངས་བསྡད་པ་དེ་དངོས་སུ་ད་ཅིག་ང་རང་ཚོའི་གི་ས་གནས་ས་ཐོག་གང་ལ་གནས་ཡོད་ན་ད་ང་ཚོ་ད་ལྟ་སྐབས་དེ་མཱི་སོར་ལ་གནས་ཡོད་སོང་ཙང་མཱི་སོར་ས་གནས་ས་ཐོག་གི་ད་དངོས་གནས་མི་མང་ཅིག་ད་སོ་སོ་གི་དཀའ་ངལ་འདྲ་མི་འདྲའི་ཐོག་ནས་ནང་མེད་ཆུ་མེད་པ་ཆགས་པ་དང་ཉིན་རེ་གི་ཅིག་ཟས་ལ་དཀའ་ངལ་ཡོད་མཁན་ལྷག་དོན་དུ་གྲོང་གསེབ་ཁག་ནས་སླེབས་བསྡད་མཁན་གྱི་ཅིག་སྨན་ཁང་ལ་སྨན་བཅོས་སྒོར་མོ་10སྤྲད་དགོས་ན་དཀའ་ངལ་ཡོད་བསྡད་མཁན་གྱི་ད་དེ་འདྲའི་གི་ཅིག་ས་གནས་བོད་ད་ལྟ་ང་ཚོ་ཟས་སྦྱིན་ས་དེ་ཆགས་བསྡད་ཡོད་རེད། དེ་འགོ་བཙུགས་དགོས་ཡས་ད་ཅིག་དམིགས་ཡུལ་གཙོ་བོ་འདྲ་དེ་རྒྱལ་བའི་སྐུ་ཚེ་བརྟན་ཡ་དང་ལྷག་དོན་དུ་ཅིག་འགྲོ་བ་མི་ཡིན་པའི་ཆ་ནས་ད་ང་ཚོ་ཅིག་མི་གཅིག་ལ་གཅིག་ཕན་གཅིག་གྲོགས་ཀྱི་ཐད་ནས་ཨ་ནི་མི་གཅིག་གི་མི་ཚེ་ནང་དཀའ་ངལ་ཆེ་ཤོས་དེ་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ཟས་སྦྱིན་གྱི་རིམ་པ་ཅིག་བཏང་དགོས་ཡ། དེའི་རིགས་བརྒྱུད་ནས་ཅིག་ད་རྒྱ་གར་མི་མང་ལ་ང་ཚོས་ད་ཅིག་ང་རང་ཚོ་ཉོབ་ཚིག་པ་ཚིག་གི་ཁ་ནས་ཚིག་བཤད་པ་ཙམ་མ་ཡིན་པར་དོན་ལ་ཡང་ང་རང་ཚོ་ངོས་ནས་ཕར་འདུག་སེ་བྱས་ནས་བཀའ་དྲིན་རྗེས་དྲན་མཚོན་བྱེད་ཀྱི་ད་འདུག་སེ་མི་མང་ལ་འདུག་སེ་བྱ་གི་ཡོད་རེད། ཨ་ནི་སྐབས་ཐོག་འདི་ལ་སྐབས་དེ་འདྲའི་ཅིག་གི་དམིགས་ཡུལ་རྒྱུ་མཚན་དེ་ལ་ལྟོས་ནས་ད་ང་ཚོ་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་སྟབས་བསྟུན་ནས་ད་ང་ཚོ་དེ་ཆེད་དྲངས་ཀྱིས་ཨ་ནི་བཀྲ་ཤིས་ལྷུན་པོ་གི་མཐུན་འགྱུར་འོག་ད་ང་ཚོས་འདུག་སེ་བྱས་ནས་ལས་གཞི་འདི་ད་ལོ་ཟླ་བ་གཅིག་ལ་འདུག་སེ་གནང་ཐུབ་པ་བྱུང་བ་རེད། འདི་གི་སྔ་ཕྱི་བར་གསུམ་ལ་ད་ཅིག་ཕྱག་ལས་གནང་མཁན་མང་དག་ཅིག་ཡོད་བསྡད་པ་ཅིག་འདུག་སེ་ཡིན་ཟེར་ཞུ་ཡ་རེད། དེ་ནས་ཐེངས་འདིའི་སྐབས་སུ་ང་ཚོས་ཐོག་མ་སྔ་དགོང་གཉིས་ལ་འདུག་སེ་ད་ཞལ་ལག་སྦྱིན་པ་བཏང་ཡ་རེད། འཆར་གཞི་བཏིང་འདུག་ཉིན་གུང་དེ་ད་རྩ་བ་རེད། ད་ག་ནང་བཞིན་མི་ཡང་སྙིང་དེ་ཚོ་ཡིན་ན་ཀོང་པོ་འདྲ་བོ་ཅིག་བྱས། ཨ་ནི་ནམ་རྒྱུན་རྒྱུན་ལྡན་གྱི་ཁོ་རང་ཚོ་ཨ་ནི་ཅིག་མཚན་ལ་མང་ཆེ་བ་ཅིག་བསིལ་བོ་ཡོད། ཨ་ནི་ཡར་མར་ཕྱིན་བསྡད་པ་དང་ཞལ་ལག་དེ་རྒྱུན་ལྡན་དེ་དགོང་དག་མང་ཆེ་བ་ཆུ་ཚོད་6པ་ནས་7པ་བར་ཨ་ནི་དེ་གི་རིགས་མང་ཆེ་བ་ཅིག་ཞལ་ལག་དགོས་ངེས་ཅན་ཡིན་པ། ད་དེ་ང་ཚོ་ནེའུ་མི་སྣ་དང་ཕན་ཚུན་འབྲེལ་བ་བྱས། དེ་མ་ཚད་ང་ཚོས་བདུན་ཕྲག་གཅིག་རིང་ལ་ཚོད་ལྟ་བྱས་ནས་དེ་བྱས་པ་རེད། དེའི་བརྒྱུད་རིམ་ནང་ལོགས་ནས་ད་ལྟའི་ཆ་ལ་ང་ཚོ་ཉི་མ་རེ་རེ་ལ་ད་ཟས་ཀྱི་སྦྱིན་པ་གཏོང་ཡ་དེ་113་13བྱས་ནས་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113བཞུགས་པའི་གི་ད་ཅིག་ཞལ་བཞེས་དེ་ཨ་ནི་ཅིག་ང་ཚོས་བསོད་ནམས་བསགས་ཡ་དང་དེའི་རྟེན་འབྲེལ་ལ་བྱས་ནས་ང་ཚོ་དུས་སུ་གནང་དང་གནང་བཞིན་པ་དུས་ཆགས་བསྡད་ཡོད་རེད། ད་ནང་བཞིན་མི་མང་ཁོ་རང་ཚོ་གི་ཡིན་ན་ད་ང་ཚོ་རྒྱུན་ལྡན་དུ་ཞལ་ལག་གྲབས་དུས་ཁོང་ཚོ་གི་ཅིག་ཞལ་ལག་དེ་གི་རག་པའི་གི་དགའ་སྣང་དང་ཚོར་བ་དང་འཛུམ་མདངས་ད་ང་ཚོ་རྒྱུན་ལྡན་གྱི་ཅིག་ད་ག་རེ་ཟེར་དགོས་རེད། རྫུན་མ་བསྟན་ནས་ད་དོན་དག་འགྲུབ་ཡ་དེ་ད་དེང་སང་སྤྱི་ཚོགས་ནང་ཤུགས་ཆེན་པོ་རེད་དེ། ཁོ་རང་ཚོ་འདི་མ་ཡིན་པའི་ད་དངོས་གནས་སེམས་གཏིང་གི་དགའ་ཚོར་གྱི་འཛུམ་བསྟན་དུས་དེ་ང་ཚོ་ཡིན་ན་ད་དངོས་གནས་དེ་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་། མི་ཁོང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཡོད་པ་ང་ཚོས་ཚོར་སྣང་མང་པོ་ཅིག་རེད། ཟས་སྦྱིན་འདི་གི་འགྲོ་གྲོན་བྱས་ནས་བྱས་ན་ད་ཟླ་བ་གཅིག་ལ་ད་ལྟའི་ཆ་ནས་ང་ཚོ་ཆུང་ཤོས་དེ་བྱས་ནས་ད་འབུམ་གཅིག་དང་ཁྲི་གཉིས་ནས་འབུམ་གཅིག་དང་ཕྱེད་ཀའི་བར་ལ་དུ་འགྲོ་དང་འགྲོ་མུས་འདྲ་བོ་ཅིག་རེད། དེ་ཡི་གི་ད་ཅིག་སྦྱིན་བདག་ང་ཚོ་མ་འོངས་པར་སུ་འདྲ་ཅིག་ཕེབས་པ་ཡིན་ན་ང་ཚོའི་གཞན་ཕན་གཟིགས་སྐྱོང་གི་ལས་གཞི་འདི་ཨ་ནི་རྒྱུན་འཁྱོངས་བྱེད་ཀྱི་རེད། ད་སྦྱིན་བདག་མེད་པ་ཡིན་ན་ད་ལྟ་ཚོགས་པ་ཁོ་རང་གི་དཔལ་འབྱོར་གནས་བབ་དང་ཨ་ནི་ད་ག་ནང་བཞིན་ཕྱོགས་གང་ས་ཅིག་ལ་བརྟེན་ནས་ང་ཚོ་རྒྱུན་འཁྱོངས་ཨ་ནི་འདུག་སེ་ཐུབ་མེད་པ་སོང་ཙང་ང་ཚོའི་ལས་འགུལ་འདི་ཨ་ནི་སྦྱིན་བདག་རྣམ་པ་ལ་བསྟུན་སྐྱོར་བསྟུན་སྐྱོར་བྱས་ནས་ཨ་ནི་ང་ཚོ་འདུག་སེ་ལས་གཞི་སྤེལ་ཡ་དེ་འདྲ་ཞིག་ཆགས་བསྡད་ཡོད། ད་ནི་ད་བར་གྱི་ད་ང་ཚོའི་ཞལ་ལག་སྔོན་མ་ང་ཚོ་སྐབས་དང་པོའི་སྐབས་སུ་ཡིན་ན་ང་ཚོ་མཱི་སུར་བོད་ཀྱི་ཟློས་ཁང་རང་ལ་འདུག་ཞལ་ལག་བཟོས་ནས་ཕར་བགོ་འགྲེམས་བྱེད་ཡ་དུས་སུ་བྱུང་བ་རེད། ད་ད་ལོ་འདྲ་བོ་ཡིན་ན་ང་ཚོའི་གི་ཞལ་ལག་བཟོ་ཕྱོགས་དེ་ད་ཅིག་རྒྱ་གར་གྱི་ཞལ་ལག་རང་ཆགས་ཀྱི་མེད་དུས་ང་ཚོ་དེ་ཅིག་ཕ་གའི་མི་ཚང་དེ་འདྲའི་ཞལ་ལག་བཟོ་དེ་ཉིད་དེ་ཡང་ང་ཚོ་སྔ་ས་དེ་ད་ཅིག་དབང་པོ་སྐྱོན་ཅན་མི་ཚང་དེ་ལ་གཉིས་འདུག་དེ་སོང་ཙང་གོང་དེ་ཁོང་ཚོ་དེ་ད་ཆེ་བ་འདྲ་བོ་ཅིག་ཤོར་བ་ཡིན་ན་ཡང་ད་ཅིག་ང་ཚོའི་ཞལ་ལག་མངགས་ས་དེ་མི་ཚང་དེ་ཡང་མི་ཚང་སྐྱོ་བོ་ཅིག་ཡིན་པ་སོང་ཙང་དེ་འདྲ་ཅིག་ལ་མངགས་ནས་ཁོང་རྣམ་པ་ཚོས་བཟོ། ང་ཚོ་དང་བླངས་ལས་བྱེད་རྣམ་པ་ཚོ་དེ་ལ་ཕེབས་ནས་ཨ་ནི་ཉི་མ་རྟག་པར་རེ་ཞིག་འདུག་ད་སྒོ་དམ་ཞུས་བསྡད་ཡག་གི་གནས་ཚུལ་དེ་འདྲ་རེད། འདིའི་ནང་ལ་ཕྱོགས་ཡོངས་ཀྱི་ད་ང་ཚོ་ལས་བྱེད་དང་ཨ་ནི་དང་བླངས་པ་དང་ཆ་ཚང་བརྩིས་པ་ཡིན་ན་ད་ང་ཚོ་མི་མགོ་24ཅིག་ཏུ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ང་ཚོའི་གི་ད་ལྟའི་བར་དུ་ལ་ད་གཟིགས་སྐྱོང་འདིའི་གི་བརྒྱུད་ནས་མི་ག་ཚད་ཅིག་ལ་སྙོབ་ཟེར་ན་སྐབས་གཉིས་པའི་སྐབས་སུ་ཡིན་ན་ང་ཚོ་མི་14500ལྷག་ཅིག་ལ་དུ་སྙོབ་ཀྱི་ཡོད་རེད། ཟླ་བ་གཅིག་གི་རིང་ལ་བརྒྱ་དང་13་13བརྩིས། ཨ་ནི་ང་ཚོས་ཉི་མ་དང་པོ་དེ་ལ་ཨ་ནི་50ཅིག་དུ་ལྷག་མ་ཅིག་ཕུལ་བ་རེད། ད་450ཅིག་དེ་འདྲ་ཅིག་ཕུལ་ཐུབ་པ་བྱུང་བ་རེད། ཨ་ནི་སྔོན་མ་སྐབས་སུ་བྱས་ན་ང་ཚོའི་ད་གཞན་ཕན་གཟིགས་སྐྱོང་སྐབས་དང་པོ་སྐབས་སུ་ཡིན་ན་ང་ཚོ་ཕལ་ཆེར་མི་གྲངས་8000ཅིག་ལ་སྙོབ་ཐུབ་ཡོད་རེད། ད་ཁྱོན་བསྡོམས་ཀྱིས་ང་ཚོས་བརྩིས་པ་ཡིན་ན་ཨ་ནི་12000ལྷག་ཅིག་ལ་ད་གཟིགས་སྐྱོང་གི་ཨ་ནི་ད་ལྟ་བར་དུ་ད་གཟིགས་སྐྱོང་གི་དང་པོ་དང་གཉིས་པ་གཉིས་བརྩིས་ནས་ལས་གཞི་དེ་དེ་ང་ཚོ་སྙོབ་ཐུབ་ཡོད་རེད། དེ་ལ་བརྟེན་ནས་ད་ང་ཚོ་ས་གནས་མི་མང་གི་རྒྱུན་ལྡན་གྱི་ད་ང་ཚོ་ཡར་མར་ཐུག་བསྡད་དུས་ཅིག་བོད་པ་ནང་ཁུལ་ལ་རོགས་པ་བྱེད་ཡ་དང་མ་གཏོགས་བོད་པའི་གི་ཅིག་རྒྱ་གར་ལ་རོགས་པ་བྱེད་ཡ་མེད་པའི་གི་ཚོར་སྣང་འདི་འདྲའི་རྒྱ་གར་ཡུལ་མི་ལ་ཤུགས་ཆེན་པོ་ཡོད་བསྡད་པ་འདྲ་ཅིག་རེད། ད་དེའི་ཕྱོགས་ནས་ང་ཚོ་ཅིག་ཧ་ཅང་གི་ད་རྒྱ་གར་ཁོ་རང་ཚོ་ཡིན་ན་བོད་པའི་གི་ང་ཚོ་ལ་དེ་འདྲ་ཅིག་བྱེད་ཀྱི་འདུག་ཟེར་ཡ་གི་ཅིག་ཁོ་རང་ཚོ་ལ་དགའ་སྣང་བྱེད་ཡ་དང་། ལྷག་དོན་དུ་ཏིས་ཅིག་ནུས་པ་ཐོན་མཁན་དང་ཤེས་ཡོན་ཡོད་མཁན་བྱུང་ན་ང་ཚོ་བོད་པ་སྐྱབས་བཅོལ་བ་ཅིག་ཁོ་རང་ཚོ་གི་སྐྱབས་བཅོལ་མ་ཡིན་པའི་མི་རིགས་ལ་ཞབས་ཕྱི་ཞུ་ཡ་དེ་ཡང་ཁོ་རང་ཚོ་ལ་སྙིང་སྟོབས་གསར་པ་སྐྱེ་ཡ་དང་། བོད་པ་དེ་མི་ཅིག་ག་རེ་ཟེར་དགོས་རེད། ཡ་རབས་སྤྱོད་བཟང་ཟེར་ལ་བཟང་ལ་བཟང་ལས་དང་ཅིག་དེ་འདྲའི་སྤྲད་ཤེས་མཁན་གྱི་མི་ཡིན་པ་གི་ཚོར་སྣང་ད་དེ་འདྲའི་ཅིག་གནད་ཡོད་མི་སྣ་རེད། ད་ནང་བཞིན་སོ་སོའི་གི་འབྲེལ་ཡོད་ཁག་ལ་འགྲེལ་བརྗོད་བྱེད་དུས་ཧ་ཅང་གི་དགའ་ཚོར་ཆེན་པོ་རེད། ད་གལ་ཆེན་ནང་གི་དོན་ཆེན་དེ་སྐབས་དེ་མ་གི་ཞལ་ལག་ཟ་མཁན་གྱི་མི་དེ་ཚོ་ངོས་ནས་ད་ཁོ་རང་ཚོས་ང་ཚོ་ལ་ཅིག་དགའ་སྣང་དང་སྤྲོ་སྣང་དང་འཛུམ་མདངས་དང་ད་ག་ནང་བཞིན་ཅིག་ཁོ་རང་ཚོས་གི་ཨ་ནི་ཞལ་ནས་དཔེ་ཐུགས་རྗེ་ཆེ་དང་ཐུགས་རྗེ་ཆེ་ཟེར་ཡ་དང་། ཨ་ནི་ང་ཚོའི་གི་ཞལ་ལག་དེ་ཚོ་དཔེ་མ་སླེབས་སྔོན་ནས་སྒུག་བསྡད་ཡ་དང་། ཨ་ནི་ཅིག་རྫོགས་ནས་མཚམས་མཚམས་ང་ཚོ་མི་ཁ་ཤས་མ་འདང་དུས་ཁོ་རང་ཚོ་ཅིག་དྲག་ཡོད་མ་རེད་ཟེར་ཡ་གི་ད་དེ་འདྲའི་བསམ་ཤེས་དེ་འདྲའི་སྒང་ནས་བྱེད་དུས་ཙམ་པ་ལ་ང་ཚོས་ཏན་ཏན་ངའི་ལས་བྱེད་རྣམས་མང་པོ་ཅིག་ལ་དགའ་ཚོར་དང་ཨ་ནི་དེ་གི་ལས་གཞི་འདི་གི་ཅིག་རྒྱ་གར་གི་མི་མང་ལ་བོད་མི་རིགས་ཀྱི་ཅིག་དངོས་གནས་གཉིས་ཀའི་བར་ལ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་འབྲེལ་ལམ་གྱི་ཟམ་པ་ཆེན་པོ་ཅིག་དང་། འདི་ལ་བརྟེན་ནས་ཅིག་བོད་མི་རིགས་ཀྱི་ཡ་རབས་བཟང་སྤྱོད་ཤ་གསང་ལ་ཐུག་བསྡད་འཇོག་དེ་ཤ་དང་རུས་པའི་གསང་ལ་ཡོད་འཇོག་དེ་དངོས་གནས་ཁོ་རང་ཚོས་ཚོར་ཐུབ་ཡག་གི་ད་དེ་འདྲའི་ཅིག་ཏན་ཏན་སོ་སོས་ཚོར་ཡག་གི་ནང་ལོགས་ལ་ད་ལྟ་བར་དུ་བྱུང་སོང་ལ་ལས་བྱེད་སྣེ་མོ་བའི་རོགས་པ་ནང་ལོགས་ལ་ཏན་ཏན་དེ་འདྲ་བྱུང་ཡོད་ངེས་དང་། ཨ་ནི་ཕར་ཕྱོགས་ཟས་སྦྱིན་པ་བཏང་ས་ཡིན་ན་ཁོ་རང་ཚོའི་ངོས་ནས་ད་ང་ཚོ་གི་ཞལ་ལག་དེ་བཅག་དུས་ཙམ་པ་ལ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཚོར་སྣང་དང་། ད་ནང་བཞིན་ཁོ་རང་ཚོ་ཡིན་ན་ང་ཚོ་ལ་སྨོན་ལམ་རྒྱག་གི་ཡིན་ཟེར་ཡ་དང་། དེ་འདྲའི་གི་ཅིག་ཚོར་བ་བསྟན་དུས་ཙམ་པ་ལ་ང་ཚོ་ཏན་ཏན་འདི་ནི་ཅིག་འཕགས་བོད་གཉིས་ཀྱི་འབྲེལ་ལམ་ལ་ཡང་ཧ་ཅང་གི་གལ་ཆེན་པོ་དང་། ཨ་ནི་གནད་འགག་ཅན། ལྷག་དོན་དུ་ཡང་ང་ཚོའི་ཅིག་རྒྱ་གར་གཞུང་མང་གཉིས་འདི་བཀའ་དྲིན་ཆེན་པོ་འདི་ཁ་ཙམ་ཚིག་ཙམ་མ་ཡིན་པར་དངོས་པོའི་ལག་བསྟར་སྒང་ལ་འགྲོ་གི་ཡོད་པ་ཅིག་མི་མང་གི་ནང་ལོགས་ལ་གོ་རྟོགས་བརྡ་ལན་ཆེན་པོ་ཅིག་ཏུ་ཆགས་བསྡད་འདུག་དེ་ནས་ད་མ་འོངས་པའི་ལས་གཞི་སྤེལ་ཕྱོགས་ཀྱི་ཐད་ནས་ཞུ་བ་ཡིན་ན། རྩ་བའི་ངས་གོང་ལ་ཟུར་ཙམ་ཞུ་བ་ནང་བཞིན་རེད། འདི་གཅིག་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་རག་བསྡད་པ་ཡིན་ན། ང་ཚོའི་འཆར་གཞི་བྱས་ན་ཕ་གི་ལ་གཏན་འཇགས་ཀྱི་ཅིག་གཟིགས་སྐྱོང་བྱེད་ས་རེད། དེ་འདྲ་ཅིག་མ་འོངས་པ་ག་ལེ་ག་ལེ་བྱེད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་ལས་གཞི་ག་འདྲ་ཅིག་ཡིན་ན་གྲུབ་འབྲས་ཐོན་ཡག་ལ་རྒྱུན་སྐྱོང་དགོས་ཡག་དེ་གལ་ཆེན་པོ་ཡིན་པ་སོང་ཙང་། ད་ལྟ་གནས་སྐབས་ང་ཚོས་ཟླ་བ་གཅིག་རེད། མ་འོངས་པའི་གི་ཕྱི་ཟླ་7པའི་ནང་ལོགས་ལ་ད་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས། ཨ་ནི་ད་ལྟ་འདུག་སེ་བྱས་ནས་གཏན་འཁེལ་བ་འདྲ་བོ་བྱུང་གི་ཡོད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་འབྱོར་ལྡན་པ་དང་ཕན་སེམས་ཅན་དེ་འདྲའི་ཁོ་རང་ཚོ་ད་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོ་ལས་གཞི་རྒྱུན་འཁྱོངས་བྱེད་ཡ་ཨ་ནི་གལ་ཆེན་པོ་དང་གནད་འགག་བརྩི་གི་ཡོད། ཨ་ནི་དེའི་གི་ཐད་ལ་ད་ང་རང་ཚོའི་མ་འོངས་པའི་ལས་གཞི་དེ་རྒྱ་ཆེ་རུ་བཏང་ཡ་དང་ཨ་ནི་ཅིག་གཏིང་ཟབ་རུ་བཏང་ཡ། ཨ་ནི་སྤུས་དག་རུ་བཏང་ཡ་འདི་ཆ་ཚང་ཅིག་འཆར་གཞི་ཨ་ནི་ཡོད་དང་ཡོད་མུས་ཡིན། དཔེར་ན་ང་ཚོ་མེ་སོར་རང་གི་ད་ལས་གཞི་དེ་ད་ལོ་ཟླ་བ་གཅིག་འགྲོ་གི་རེད། སྔོན་མ་ལོ་སྔོན་མའི་སྔོན་མ་དེ་ལ་ད་ཉི་མ་26་20་ཅིག་དེའི་བར་དེ་ལ་འགྲོ་གི་རེད། ད་དེ་ནས་ཟླ་བ་བདུན་པའི་ནང་ལོགས་ལ་ང་ཚོ་ད་ཟླ་བ་གཅིག་ཙམ་འགྲོ་ཡག་གི་འཆར་གཞི་ཡོད། དེ་ནས་ཡང་ཅིག་རྗེས་འབྱོར་སྦྱིན་བདག་རག་སོང་ན་མུ་མཐུད་ནས་འགྲོ་ནས་ད་མེ་སོར་ལ་ཨ་ནི་དབུལ་པོ་ཉམ་ཐག་དེ་ཚོ་དེ་ལ་ཁ་ལག་ཟ་ས་ཡོད་རེད་ཟེར་ཅིག་ད་ང་ཚོ་ཅིག་ག་ལེ་ག་ལེ་མ་ཆེན་དང་ཨ་ནི་མ་གཡོག་བཞག་ནས་ཨ་ནི་ཉིན་ལྟར་གྱི་ཨ་ནི་ཞལ་ལག་ཐུག་གཉིས་ཅིག་དུས་ཕུལ་ཐུབ་ཡག་གི་ད་ང་ཚོའི་རེ་བ་བཅངས་ནས་འདི་སྒང་ལ་ང་ཚོའི་མ་འོངས་པ་ཡིན་ན་ཅིག་ཤུགས་ག་འདྲ་ཅིག་རྒྱག་དགོས་ན་ཕན་ཚུན་ག་བ་ལ་ཅིག་ཤུགས་དགོས་ཡོད་ན་འདི་འདྲའི་འཆར་གཞི་བཏོན་དང་བཏོན་པ་ཡིན། ད་གལ་ཏེ་མེ་སོར་ལ་ང་ཚོ་འདི་འདྲའི་ཅིག་ལམ་འགྲོ་ཡག་པོ་ཅིག་དེ་བྱུང་བ་ཡིན་ན་ཨ་ནི་ག་ལེ་ག་ལེ་ང་ཚོ་བོད་པ་ཡོད་ས་གི་ཅིག་རྒྱལ་ས་ཁག་ལ་ཨ་ནི་སྲིད་སྐྱོང་གི་ཡིན་ཏེ། ཨ་ནི་མུ་མཐུད་ནས་ཕར་ཨ་ནི་སྤེལ་ཡག་གི་འཆར་གཞི་ཡོད། དེ་སོང་ཙང་ད་ང་ཚོ་ལས་གཞི་རྒྱ་ཆེ་རུ་བཏང་ཡ་དང་། ཨ་ནི་ལས་གཞི་དེ་ཨ་ནི་གཅིག་དངོས་གནས་འཕགས་བོད་གཉིས་ཀའི་ད་འབྲེལ་ལམ་གྱི་ཟམ་པ་ལྟ་བུ་དང་གལ་ཆེ་ཤོས་དེ་འགྲོ་བ་མིའི་གཅིག་གི་ཟས་ཀྱི་སྡུག་བསྔལ་ལས་གྲོལ་ཐུབ་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཉི་མ་རེ་སོ་སོའི་མི་སོ་སོ་སྒེར་ལ་མཚོན་པ་ཡིན་ན་ཨ་ནི་གཅིག་ཉིན་གུང་དང་དགོང་དག་ཁ་ལག་མ་རག་པའི་ད་ཅིག་ལྟོགས་པའི་གི་སྡུག་བསྔལ་དེ་དང་ཨ་ནི་ད་ཅིག་དེ་འདྲའི་དཀའ་ངལ་དེ་ཧ་ཅང་གི་ད་མི་ཚེའི་ནང་ལོགས་ནས་དཀའ་ངལ་ཆེ་ཤོས་ཅིག་ཆགས་ཡོད་སོང་ཙང་། འདིའི་གི་དཀའ་ངལ་དེ་སེལ་ཐུབ་ན་ད་ཅིག་རྒྱལ་བ་དགྱེས་པའི་མཆོག་སྤྲུལ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ད་ངོ་མ་ཞིག་ལག་བསྟར་བྱེད་ཐུབ་ཡ་ཨ་ནི་སྦྱིན་པའི་གི་ཐད་ལ་ཧ་ཅང་གི་གལ་ཆེན་པོ། ཨ་ནི་ཅིག་དེ་འདྲའི་གི་ཐད་ནས་སོ་སོའི་གི་ཀུན་སློང་གཙང་མ་ཅིག་ཐོག་བྱས་ན་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་རེད་ལ། ཨ་ནི་ལྷག་དོན་དུ་གང་སྦྱིན་པ་བཏང་སའི་གི་གང་ཟག་ཁོ་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ད་ཟས་མ་རག་པའི་སྡུག་བསྔལ། བཀྲེས་པའི་གི་སྡུག་བསྔལ་དེ་ལས་ང་ཚོ་སྐྱོབ་ཐུབ་པ་སོང་ཙང་དེ་ལས་ད་དགེ་བ་ཆེ་དང་དེ་ལས་རླབས་ཆེ་ཏན་ཏན་ཡོད་རྒྱུ་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདིའི་ཐད་ལ་ད་ང་ཚོ་རིམ་པ་རིམ་པ་བྱས་ནས་ལས་གཞི་རྒྱ་སྐྱེད་བཏང་ཡ་དང་ཨ་ནི་གོམ་པ་སྤོ་ཡ་འདི་ང་ཚོ་གཞན་ཕན་ཐེབས་རྩ་དང་དེའི་ཁྱབ་ཁོངས་མེ་སོར་བོད་ཀྱི་ཟློས་ཁང་ཨ་ནི་ལས་ཀྱི་སྣེ་མོ་བ་ཡོངས་ལ་ཨ་ནི་དུས་གྲ་སྒྲིག་ཨང་གསར་འདྲ་བོ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ད་སྐབས་འདིའི་གི་ཐེངས་གཉིས་པ་འདིའི་ཐད་ལ་ད་ང་ཚོ་དང་བླངས་མེ་སོར་སློབ་ཕྲུག་ཚོགས་པའི་ཚོགས་གཙོས་གཙོས་པའི་གི་ད་མེ་སོར་ས་གནས་ལ་གནས་པའི་གི་ད་ཅིག་དང་བླངས་ང་ཚོ་མི་18 19 20་ཅིག་བྱུང་བ་རེད། དེ་དང་ཕྱོགས་མཚུངས་ནས་ཨ་ནི་ཅིག་ད་གཙོ་བོ་ང་ཚོ་དཔལ་འབྱོར་དེ་གལ་ཆེན་པོ་ཡིན་སོང་ཙང་ཨ་ནི་ཅིག་དཔལ་འབྱོར་གྱི་ཐད་ནས་མཐུན་འགྱུར་རོགས་རམ་ང་ཅིག་བར་གསུམ་ལ་ད་ཅིག་ཟླ་བ་གཅིག་གི་རིང་ལ་དུས་སུ་གནང་མཁན་དེ་ཨ་ནི་ཅིག་བཀྲ་ཤིས་ལྷུན་པོ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དུ་ཆགས་བསྡད་ཡོད། ཨ་ནི་དེ་མཚོན་པའི་གི་ད་གཞན་ཕན་ཐེབས་རྩའི་གི་ཨ་ནི་ཚོགས་མི་དང་ད་ལྟ་མེ་སོར་བོད་ཀྱི་ཟློས་ཁང་གི་ལས་བྱེད་ཡོངས་ལ་ད་ང་ད་ལྟ་དེའི་གི་ལས་འཆར་གྱི་ཅིག་འགན་འཁུར་ཡ་ངོས་ནས་ཨ་ནི་བརྒྱུད་ལམ་དེའི་གི་བརྒྱུད་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་དང་མ་འོངས་པ་ཡིན་ན་ང་ཚོ་ལས་གཞི་གང་ཅི་སྤེལ་ན་ཨ་ནི་ཕྱག་རོགས་མཉམ་འདེགས་བྱེད་པའི་གི་ཡིད་ཆེས་དང་ཨ་ནི་སྨོན་ལམ་ཡོད། ད་ནི་མཇུག་མཐར་ད་དེ་བོད་ཀྱི་བང་ཆེན་གསན་གཟིགས་གནང་མཁན་གྱི་རྒྱ་ཕྱི་ནང་ཀུན་ལ་བཞུགས་པའི་གི་ད་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ང་ཚོས་ལས་གཞི་གང་དང་གང་སྤེལ་བ་དེ་ལ་ཨ་ནི་རྒྱབ་སྐྱོར་གནང་བ་དང་ཨ་ནི་འདི་འདྲའི་གོ་སྐབས་སྤྲད་པ་ཨ་ནི་མ་འོངས་པ་ཡིན་ན་ང་ཚོས་རྒྱབ་སྐྱོར་ཨ་ནི་མུ་མཐུད་ནས་གནང་རོགས་བྱེད་ཟེར་དང་ཨ་ནི་ཁྱེད་རྣམ་པས་འདི་གསན་གསན་དང་ཨ་ནི་འདི་འདྲ་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན།